ལོ་གསར་ཚེས་པ་1་ལ་བཀྲ་ཤིས་བདེ་ལེགས་ཚང་མ་ལ་ཡ། ང་ལ་གཉིས་པོ་ལོ་གསར་ཟེར་འདུག་སེ་ར་རྡོག་རྩ་ཡོད་མ་རེད་རོ། རྡོག་རྩ་མེད་ས་ཆ་གང་ཡོད། ཀེམ་བཞི་པ་ལ་ཡོད། ཀེམ་གསུམ་པ་ལ་ཡོད། ཀེམ་གཉིས་པ་ལ་ཡོད། ལོ་གསར་ལེགས། ལོ་གསར་ལེགས། ལོ་གསར་ལེགས་ལེགས། ཕ་མ་སྤུན་མཆེད་འཛོམས་ནས་ཞབས་བྲོ་སྒོར་གཞས་འཁྲབ་དེས། ཚེས་པ་དང་པོ་གཉིས་པ་གསུམ་པ་ཆང་གོས་འཐུང་དེས། བོད་མི་ཡོངས་ལ་ངས་བཀྲ་ཤིས་བདེ་ལེགས་ཞུས་དེས། དང་པོ་དེ་ལ་ཚང་མ་ལོ་ལ་ལོ་གསར་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ལོ་གི་ལོ་གསར་White Rabbit Year ཨ་ནི་ཚང་མ་ལོ་ལ་སྤྲོ་བོ་ཡོང་བའི་སྨོན་ལམ་ཡོད། ཨ་ནི་ཚང་མ་ལ་ནད་ན་ཚ་མ་ན་བ་དང་ཨ་ནི་ལོ་འདི་བྱ་བ་ལམ་འགྲོ་མང་པོ་ཡོང་བའི་རེ་བ་ཞུ་ཡོད། ཨོ་ཀེ། ད་རེད་གའི་སི། ང་ཚོ་ཞོལ་ང་ངོ་དགོན་པ་མཇལ་ལེན་པ། ད་རིང་ང་ལངས་ཡིན། ཨ་ནི་ད་རིང་ང་ངོ་ལངས་ཡིན་ར། ད་ཡིན་ལོ་དྲན་པ་སུས་ད་ཆུ་ཚོད་4་པ་དེ་བ་རྒྱ། ད་ཡིན་ལོ་ཨ་ཤ་ཀ་ཤ་ལོ་འདི་མཉམ་དུ་རྒྱ་ཆུ་ཚོད་དགོང་དག་ཆུ་ཚོད་3་པ་4་པ་དེ་དགོན་པ་མཇལ་རོན་པ་ཁྱེད་ཚོ་རོ་ཚོ་གེ་སི། ད་ལོ་ད་དང་པོ་ད་ཉེ་དུས་བསམ་ད་ཡ་ད། ཞོགས་ཀས་ད་ལངས་འོ་འདུག་བསམ་སི་ད། ཞོགས་ཀས་མ་ད་རིང་ད་མ་ད་ལོ་ལོ་གསར་ད་མ་ལངས་འགྲིག་མ་སོང་བསམ་སོང་འདི་ལངས་བཞིན་པ། ཨ་ནི་སྐྱིད་པོ་རུ་བྱུང་སྟེ་མི་མང་པོ་དཔེ་སླེབས་ཤག་ཡ། དང་པོ་ང་ཚོ་དང་པོ་སླེབས་དུས་མི་དེ་ཙམ་མི་འདུག་ད་མི་མང་རུ་མང་རུ་འགྲོ་དུས་ཡ་སྐྱིད་པོ་ཡག་པོ་འདུག་ད་ང་ཚོ་འདི་མ་དགོན་པ་གཞན་པ་མཇལ་གྱི་འགྲོ་ར། འོ་འདི་རང་རེད། ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སེ་ར་བྱེས་ཀྱི་དགོན་པ་ན་བཀྲ་ཤིས། གཏན་དུ་བདེ་བ་ཐོབ་པར་ཤོག་ཡ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་ཕ་རུ་ཀུན་དགའ་བཟང་པོ་བདེ་བ་ཐོབ་པར་ཤོག་ཞུ། ཨོ་ཡ། བཀྲ་ཤིས་དོན་འགྲུབ། ཡ། ཨོ། ཨོ། ཁ་ཏ་ཆེན་པོ་ཞིག་ངས། ངས། སྒོར་མོ་11་རེད་ཤག་སྒོར་མོ་16་རེད་བསམ་སོང་། སྒོར་མོ་10་རེད་བསམ་སོང་། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཡ་གཅིག་ཕུལ་དང་། Yeah. Grab this. མ་ལེ་འདི་ཆུ་ན་ཁྱེད་ཟ། Latest, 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 latest. Yes. Bye. ལའིན་འདུག་གའི་སི། ལས་སླ་མི་འདུག་ད། Come back. Wow. Damn. Wow. འདི་ཕོལ་ཅིག་ར། ཡ་བཞུགས་ཁྲི་ག་ལ་ཡོད་ནི་རེད་བ། འོ་འདི། ཚ་བོ་ཞུ་ཞིག་སིང་ཏོ་ལ་དཔེ་མ་སྲིད་ཊེ་ལེན་ཊེཌ་རེད་ཤག་ཨ་ནི། དེ་ངེད་ཀྱི་སི་ཊོ་རེཇ་འདི་སི་ཊོ་རེཇ་འདི་ད་512་རེད་ད། 512GB། ཧ་འདོད་རྫོགས་ར། ང་འདི་ད་ཉིན་ནས་ཁ་ཅིག་ཚང་མ་ཡོད། ཝ་བུ་རེ། ངའི་64་རེད་ད། ང་ད་སུག་པི་སུག་པི་བྱེད་ཡོད། ཁྱེད་སུག་པི་སུག་པི་བྱེད་དགོས་ར། ཨ་མ་ད་རིང་ཞོལ་ང་འུ་སུ་ལ་ཡིན་པ་རེད། སྐྱིད་པོ་རུ་བྱུང་སོང་། ལོ་འགྲོ་ཐུག་ད་ཡིན་ལོ་དྲན་པ་སུས་དང་། ཀུམ་བུ་ཀ་རན་ཀུམ་བུ་ཀ་རན་ད་ཡིན། ད་ཡིན་ལོ་ད་རྒྱ་ཆུ་ཚོད་4་5་ད་དགོན་པ་མཇལ་འགྲོ་ཡ་བྱ་གོ་ད། Vloggers in town. A lot of vloggers in town. You gotta be careful. ང་འདི་ཕུལ་ཞིང་དྲན་པ་འོར་བྱས་ཤིང་། ཕུལ་དྲན་པ་འོར་བྱས་ཤིང་། ཚེ་རིང་མཚན་བྱང་། ལགས་སོ། ཚེ་འདི་ཚེ་རིང་། ལགས། འདི་ཚེ་རིང་། ལགས་སོ། མཚན་བྱང་། ཐུགས་རྗེ་གནང་། དགོངས་པ་འཇགས་ལེ་ཡིན། ལོ་གསར་ཚེས་པ་1་ལ། ཨ་ནི་རེད་མི་འོང་ལེ། ཆུ་ཚོད་8་པ་ཟེར་འདུག་དུར་དུ། ཁ་སང་སླེབས་ནས་ཉི་མ་ཁ་ཤས་ཕྱིན་སོང་རོ། དེའི་ནང་ལོགས་ལ་ཨ་ནི་ནང་ལ་དེ་སྐྱིད་པོ་དཔེ་བྱུང་རོ། ཉི་མའི་གོ་ཚ་བོ་ཚ་བོ་འདུག་ཨ། དེ་ཡིན་ནས་ཀྱི་དེ་ཡང་དགོན་པ་བྱས་དེ་ལ་ཡ་དུས་ཚོད་ཏན་ཏན་དེ་ཚོད་ཁ་སང་ཁ་ཉིན་དུ་འགྲོ་ཡ་འཆར་གཞི་ཡོད་རེད་དེ། ཡང་ནང་ལ་སྐྱིད་པོ་བཏང་ཅིག་བསྡད་རོ། ཡོང་ཡ་རག་མ་སོང་། ཨ་ནི་ཧུན་སུར་ཕྱིན་དགུ་གཏོར་བྱས། Did a lot of things in few days. But དེ་སླེབས་the mind peace ཁོ་རང་ཁ་ཁ་རེད། It's so peaceful. ངས་ཡང་བསྐྱར་སླར་ཡང་བོད་པའི་ཨ་བ་ཚོ་གཞོན་གཞོན་ཚོ་ཚང་མ། I know, you know, དེང་སང་དུས་ཚོད་འདི་བརྗེ་པོ་ཁྱེར་བྱས་འདྲ་མ་འདྲ་ཡོད་རེད། ཡིན་ནའི་ཀྱི་FaceTime བྱེད་གཅིག་པོ་འགྲིག་གི་མ་རེད། ཕ་མ་ཚོ་ཐུག་ག་ཡོང་རོགས་གྱིས་ཞུ་ཡ་ཡིན། This is my biggest request. All right. Okay. ཨ་ནི་དེ་ཡང་ཡོང་དང་རྒྱ་གར་ལ་དཔེ་མ་སྲིད་སྐྱིད་པོ་འདུག་ཨ་ནི་ང་རང་ཚོ་གི་ཡུ་རོབ་ལ་ཆ་བཞག་པ་ཡིན་ན། ཨ་ནི་ཁོང་ཚོ་གི་ཡུ་རོ་འདི་ཚོ་རྩ་ཆེན་པོ་རེད། ཁེ་ན་ཌ་ཆ་བཞག་པ་ཡིན་ན། སོ་སོའི་ཡོང་སྒོ་ལ་དཔག་པའི་དེ་ལ་ཡང་ཁེ་པོ་དཔེ་རེད་ཤག་ཨ་ནི་ཨ་རི་ཨ་ཅང་ཅང་དེ་dollar is worth a lot. གནམ་གྲུ་ཊི་ཀེ་ཊི་ནི་རོ་སྔོན་ནས་གཏོང་ཡ་འཆར་གཞི་ཡོད་པ་ཡིན་ན་སྒོར་མོ་900་ནས་1000་ནང་ལོགས་རག་གི་འདུག་ཨ། ཨ་ནི་སྐབས་མཚམས་དུ་ཕྱིན་རྗེས་སོ་སོ་གུང་སེང་ད་ཁག་ཡོད་མ་རེད། ཁ་ཤས་གུང་སེང་རག་གི་ཡོད་མ་རེད། སྐབས་མཚམས་དུ་གུང་སེང་རག་པ་ཡིན་ནའི་གི་སྒོར་མོ་1200 300། དེ་ཚུར་སླེབས་ཚར་སོང་ན་འགྲོ་སོང་ཞེ་དྲག་མི་འདུག་ཨ། ཟ་ཡ་འཐུང་ཡ་ཚང་མ་ཟ་ཁང་ནང་ཉི་མ་རྟག་པར་ཟ་བ་ཡིན་ནའི་ཁེ་པོ་རེད། ཁེ་པོ་རེད་མི་འདུག་བྱས་ཙང་ང་ཚོ་ཕི་ནི་པ་བརྩིས་པ་ཡིན་ན། ཨོ་ཁེ། འདི་ལ་ཝེ་རའི་ཊི་གང་ག་ཟ་ཡ་འདུག་ཧེལ་ཐི་ཕུཌ་ཟ་ཡ་འདུག་ཚང་མ་འདུག་བྱས་ཙང་ཕྱི་རྒྱལ་ཁག་ཡོད་པ་ཚོ་གུང་སེང་མང་མང་ཕེབས་རོགས་གནང་ཞུ་ཡ་ཡིན། ལོ་གསར་དུ་བ་ལ། ཨོ་ཁེ། དངོས་གནས་ཁོ་རང་ཡ་ག་ལ་དཀའ་ལས་རྒྱབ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 ་དེ་ལ་རི་ལེགས་བྱས་སྐྱིད་པོ་ཞེ་པོ་འདུག་ཤོ་ཨོཕ་བྱེད་ག་ཤོག་ལབ་ཀྱི་མེད་ད། ཡང་གོ་ནོར་ཐེབས་ཀྱི་རེད་ཁ་ཤས་ཀྱིས། ཞུ་ཤེས་ཀྱི་འདྲ་མ་རེད། སོ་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 དཀའ་ལས་རྒྱབ་པ་ནང་བཞིན་ལྷོད་ལྷོད་བྱས་བསྡད་ག་ཡོང་ན་ཡག་པོ་རེད་བསམ་གྱི་འདུག་ད་ལྟ་ང་ཚོ་སེ་ར་ལ་གཅིག་གི་དེ་ཡང་སྐྱབས་མགོན་རིན་པོ་ཆེ་གི་བཞུགས་ཁྲི་ཡ། Yeah. Amazing. 21 Tara. སྒྲོལ་མ་21། YouTuber. Messi. ཤོག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ་མེད་རེད། ཡ་མེད་རེད། ཞེ་དོ། ཨོ། His Holiness. ཨ་ལེ། ཤིང་ཏོག་གོ། མེད་མེད་མེད་མེད། ཤིང་ཏོག་ང་ཚོ་ནང་ལ་མང་པོ་ཡོད། ཡང་མི་དགོས་ངེས་ཅིག་ཁྱེར་ན་ཡོང་། མེད་མེད། ལེས་ཀོང་པོ་ཞིག་ག་ལ་ཡ། ས་བ་ལ། བེག་སེ། མ་རེད་མ་རེད། ཆིབས། ད་ར་རེད། Korean soup མོ་ཨེ། མེད་མེད་མེད། ག་འུ་ཞིག་མེད། རང་ཝའི་ཝའི་འདྲ་བོ་ཞིག་དང་། མེད། I need a vitamin C. Yeah. So. Nice. ཞེ་དོ་ཞིག་ལེན། ཨ་ནི་ལེ་སི་ཀོང་པོ་ཞིག་ལེན། ནི། Sounds about right. ད་ག་སེ་ར་སྨད་ཐོན་དུས། ཨ་ནི་ད་ཉི་མ་དེ། As you can see, ཉི་མ་འོད་ཚ་བོ་ཆགས་ཤག་ཉི་མ་ཚར་འགྲོ་ཤག་ད། འདི་འདྲ་ཡག་ཞིག་གི། ཨ་ནི་འདི་བླུག་ཁ་ས་འགྲེང་བུ་བླུག་ཨ་ནི་ཅི་ནི་བླུག Must. ལོ་གསར་ཚེས་པ་དང་པོ་བཀྲ་ཤིས་བདེ་ལེགས་ཡོད་ར། ཡིན་ནའི་ཚེས་པ་དང་པོ་ང་ན་དུ་ཤི་མ་ཤི་གོ་ར། ང་ཚོའི་སེམས་ཁོ་ལ། ཅོག་ཙང་ཉི་མ་གཅིག་ཡིན་ན་དྲག་རུ། རེད། ད་སྟང་རེ་གཉིས་གསུམ་བསད་ད་ར། སྟང་རེ་བཙལ་འོ་དུ་ར། དང་པོ་སྟང་རེ་མ་བཙལ་ར། ཙང་རང་ལི་རང་ཤི་གི། སྟང་རེ་མ་བཙལ་ར་ཡང་ན་སི་ཡ། ཉོབ་ཏོ་ཡོད་ཆ་ས། ནང་ལོགས་ངོར་ཉོབ་ཏོ། One of my favorite nephew. This is ཨ་བོ་ཀ་ཌོ་ཚ་སྟེ་འདི་ར་གང་ནས། ཡིན་ན་ཡོ་ཀ་ཅ་རེད་ཀ་ཅ། ཡོད་ར་ནི། ཀ་ཅ་ཡིན་ན་ཁྱེད་བྱས་མ། ཡང་སྐབས་དོ་རེད་མ་ཚ་ཡ་ཆུ་དུ། ད་ནང་ལེན་གའིས། ཨ་ནི། ནང་ལ་ལྟའོ་ད་ངས་ཁ་སུ་སུ་དུ་ལྟའོ། བཀྲ་ཤིས་བདེ་ལེགས། ཝའོ། མི་འདུག་ཅང་སོང་། This is my favorite niece. ཚང་མ་ཕེ་བ་རིཊ། ཚང་མ་ཕེ་བ་རིཊ། ངས་འོ་ད། འགྲོ་ཡིན་འདི་མིན་ར། Yeah. མིན། Inner connection. Outer, we both yell each other. ཨ་འདི་ལོ་གསར་བཀྲ་ཤིས་བདེ་ལེགས་ད། ལོ་གསར་བཀྲ་ཤིས་བདེ་ལེགས། ཨ་ཁ་བ་ཕེ་ཡིན་པས་ད། ཁོང་ནི་ནང་དེ། ཨ་མ་གེ། དེ་རིང་ཆོས་སྨྱོན་པ་རེད་ད་ཅི་རེད། ཝིན་ཊེཇ་སྒང་ལ་རི་ཆི་བྱེད་དགོས་ཟེར། ག་རེ། སིམ་པལ་སྒང་ལ་ཅིག་ཀ་ལར་རི་ཆི་དཔེ་རི་ཆི་བྱེད་དགོས། རི་ཆི་རི་ཆི། ཁོང་རྒན་གོག་ཆ་ནས་ད་དུང་སྤྲད་དང་། སུ་སྤྲད་རེད་མ་སྤྲད་ཞེས། ད་སུ་ད་འདི་འདྲ་རེད། ཕྲུ་གུ་ཚོ་ཡར་ལོངས་ནས་ཕ་མ་ཚུར་སྤྲད་མེད་ཕ་མ་ད་དུང་སྤྲད་རེད་ལག་པ་བརྐྱངས་ནས། ཁོ་ན་འདི་ནི་ས་ཆ་བདག་གི། ནི་ཧམ་ཐང་ནུ་དར་གྱི་དགོན་པ། དགོན་པ་ཁོ་ལ། དགོན་པ་སེ་ར་རེད། སེ་ར་འགྲོ་ས་རེད། འགྲོ་ས་རེད། ད་ཀིང་ཤི་བོ་ལ་འདི་ཐང་ག་ཆག་འགྲོ་ཡིན་པས། ད་རེས་ཡོད་མ་རེད། མིག་མ་ཕོན་ལེས། ཚེས་པ་དང་པོ་ཡིན་མ་རེད། ཚེས་པ་དང་པོ། ཚེས་པ་10་དང་15་རེད། ཚེས་པ་དང་པོ་ཡོད་སོང་། ཚེས་པ་དང་པོ་ཁ་རེ་གཅིག་ཡོད་ས་རེད། བ་ལ་ཡ་སླེབས་ས་སོ་སླེབས་ས་སོ། ཨ་ཕེ། བ་ལ་ཅིག་འགྲོ། རེད། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། ད་ས་ཟུ་ཀྱ་རེན་ཌམ་སྐོར་སྐོར་རྒྱག་དུས་ཨ། ཨོ་དར་མ་དེའུ་ལ་ཅ། ཚང་མ་ལ་བཀྲ་ཤིས་བདེ་ལེགས་ལས་འགྲོ་དུས་ད། བཀྲ་ཤིས་བདེ་ལེགས་ལ་ཡིན་འགྲོ་ད་ཧ་ར་འགྲོ་ད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། I mean, this is childhood memory here. You know? ಒಳಗೆ ಆಗಿ. ಆಯ್ತು ಸಾವ್ಕಾರ್ರೆ. ಒಳಗೆ ಆಗಿ. ಆಯ್ತು ಸಾವ್ಕಾರ್ರೆ. ಬೇರೆ ಜನ ಬರ್ಬಿಟ್ರೆ ನೀವು ತಗೊಂಡು ಹೋಗ್ತೀರಾ ಎಲ್ಲ? ಇಲ್ಲ, ಇಲ್ಲ. ಆಯ್ತು ಸಾವ್ಕಾರ್ರೆ. Okay, okay, okay. ಒಳ್ಳೆ. ಆಯ್ತು, ಆಯ್ತು, ಆಯ್ತು. ಈಗ ಬರಲಾ ಸಾವ್ಕಾರ್ರೆ? ಅವಳು, ಅವಳು ಅಲ್ಲಿ ಒಳಗೆ ಹಾಕಿ, ಜೇಬಿನಲ್ಲಿ ಹಾಕ್ಬಿಡಿ ದುಡ್ಡು. ಅಯ್ಯೋ, ದೇವ್ರು ಕೊಡ್ತಾನೆ. ದೇವ್ರು ಕೊಡ್ತಾರೆ ಅಲ್ಲ, ಬೇರೆ ದೇವ್ರು ಇಲ್ಲ. ಅಯ್ಯೋ, ತಗೊಂಡು ಹೋಗ್ತಾರೆ ನಿಮ್ಗೆ. ಅಯ್ಯೋ, ಏನಪ್ಪ? ང་ཚོ་ནང་གང་ཤོག་ཏིས་དོན་དོན་དག་ཅིག་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་ཡོང་བ་དབང་གཏན་དུ་བདེ་བ་ཐོབ་པར་ཤོག་ཨ་མ། མཆོད་ཁང་དཔེ་ཡག་པོ། སྡེར་ཁ་དཔེ་ཡག་པོ་རེད། ལའིཀ། གའིས་ཁྱེད་ཚོས་བི་ཌིའོ་ནང་འགྲོ་དུས་འདི་ལའིཀ་བྱས་གྲངས་མ་བྱས་ཧ་ས་ཁྱེད་ཚོས་གའིས། ལའིཀ་མ་བྱས་འགྲོ་ད་ཡོད། ལས་ས་ཚེས་པ་1་ལ་དེ་རྟེན་འབྲེལ་མཚོན་ཆེད་ལའིཀ་ཞིག་སྤྲད་ཤོག་ཨ་ནི་གསར་པ་ཡིན་ན་སབ་སི་ཀ་རའིབ་བྱེད་ར། འདྲེ་སི་ཏི་ཞིག་བཀྱག་ད། མིན་ད་མིན་ཞིག་ས་མེད་ད་འདྲེ་སི་བཀྱག་ཝའོ། ཚ་བོ་ཚ་བོ་མི་འདུག་ཨ། ཨ་མ་མང་ར། ཨ་འུར་རེད། ཨ་འུར་རེད། དེ། ཧ་རེ། གོང་ལ་ཨ་ཤི་རོ་ཤི་ད་གོང་ལ་ཨ་ཤི་རོ་ད། ཀེམ་ར་ཀེམ་ར། ཨོ་ཁེ་ཁེ་ཁེ། བཀྲ་ཤིས་བདེ་ལེགས། ཨོ། ཚང་མ་ལ་ཡ། སབ་སི་ཀ་རའི་བར་ཚང་མ་ལ་ཨ་ཤི་རོ་ད། སབ་སི་ཀ་རའི་བར་ཚང་མ་ལ་ཨ་ཤི་རོ་ད། ནད་མེད་ཚེ་རིང་དང་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཞུ། ཨོ་ཐུགས་རྗེ་གནང་། ཝའོ་དགེ་བཤེས་ལགས་ཐུགས་རྗེ་གནང་། Like, share, share and subscribe. ཁ་ལག་ཁ་སང་ཟོས་ས་འོང་དེར་ད། ཡག་པོ། Thanks. ད་སེ་དེ་རེད། Blank་20། Scene་40། ཞལ་ལག་བཏང་སོང་། དེ་ནས་ཉི་མ་དང་སུ་ལུས་ན་འདི་ལུས་ཅི། འདི་སོ་སི་དེ་བ་དེ་བཞིན་འདི་དེ་དེ། སུབ་གོ་ད་སུབ། A few moments later. नहीं, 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 सोचिए मत, सब्सक्राइब कीजिए।